ཨོ་ལགས་སོ། ད་དེ་ནས་ང་ཚོ་དོ་དགོང་2019ལོའི་སྤྱི་ཟླ་2པའི་ཚེས་པ་23ཉིན་མོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དང་པོ་ང་ཚོ་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུས་པའི་ཁྲོད་ནས་དོ་དགོང་དེ་མ་ས་བཅད་གཅིག་ཚང་ན་ཆ་ཚང་ཞུ་ཡ་བྱེད། མ་ཚང་ན་ཕྱེད་ཀ་ཙམ་བྱས་ནས་ཞུས་བཞག་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་ཏོག་ཙམ་ཞིབ་ཚགས་པོ་ཟེར་ནས་མི་འདུག་ཏོག་ཙམ་མང་པོ་རེ་ཞུ་དགོས་ཡོད་རེད། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་གོང་ལ་ཡིག་ཐོག་ནས་ཕུལ་བ་ནང་བཞིན་བྱས་ས་བཅད་ཆགས་པ་དེ་རེད། ད་མགོན་པོ་ཀླུ་སྒྲུབ་ག་དུས་བྱོན་པ་རེད། ད་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ལ་དཔྱད་པ་ཟེར་དེའི་ངོ་སྤྲོད་སྐོར་དུ་ཞུ་ཡ་བྱས། ད་ཐོག་མར་ང་ཚོ་མགོན་པོ་ཀླུ་སྒྲུབ་ལ་བསྟོད་པ། ཀུན་མཁྱེན་རོང་སྟོན་ད་ལྟ་ཤཱཀྱ་རྒྱལ་མཚན་མཆོག་གིས་མཛད་པའི་འཛམ་གླིང་རྒྱན་དྲུག་གི་བསྟོད་པ་ད་ལྟ་ཐར་པའི་ཐེམ་སྐས་ཟེར་དེ་རེད། ད་རོང་སྟོན་ཤཱཀྱ་རྒྱལ་མཚན་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་ཐར་པའི་ཐེམ་སྐས། ཐར་པའི་ཐེམ་སྐས་ཀྱི་གཞུང་དེ་རོང་སྟོན་གྱི་གསུང་འབུམ་པོད་ཀ་པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་206ནང་ལ། ཡང་དག་ལྟ་བའི་ཟེར་གྱིས་སྲིད་པའི་མུན་པ་འཇོམས། རིགས་པའི་ང་རོས་ལོག་སྨྲའི་རི་དྭགས་སྐྲག་པར་མཛད། འཛམ་གླིང་མཁས་པ་ཀུན་གྱི་གཙུག་གི་རྒྱན་གྱུར་པ། སྨྲ་བའི་ཉི་མ་ཀླུ་སྒྲུབ་ཞབས་ཀྱི་པདྨོར་འདུད། ཅེས་བསྟོད་བྱ་མཛད་པ་ནང་བཞིན། ད་དེ་ལྟ་བུའི་བསྟོད་བྱ་མཛད་ཡུལ་མགོན་པོ་ཀླུ་སྒྲུབ། ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་ཟེར་ནས་མི་འདུག་འཇིག་རྟེན་འདིའི་སྒང་ལ་ཨ་ནི་བྱོན་པའི་དུས་ཚོད་དེ་ག་དུས་བྱོན་པ་རེད། འོ་ད་དེའི་དུས་ཚོད་སྐོར་ལ་ཡང་ང་ཚོ་སྤྱི་ཡོངས་རྒྱ་གར་འཕགས་པའི་ཡུལ་ལ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་ཤིང་གྲུབ་པ་བརྙེས་པ་ཟེར་ནས་མི་འདུག་འོ་ད་དེ་འདྲ་གི་མཁས་པ་རྣམ་པ་ཚོས་ཨ་ནི་ཐུན་མོང་ལ་ཡང་ཨ་ནི་ག་ཚོད་རེད། ག་རེ་འདོད་པ་དེ་ལ་ཡང་ཨ་ནི་ཁུངས་དང་ཚད་ག་རེ་ད་ཚད་ལྡན་འདྲ་པོ་ཅིག་འདི་ཚད་དང་ལྡན་པ་རེད། ཚད་དང་མ་ལྡན་པ་རེད་བྱས་ནས་དེ་བཤད་ཁག་པོ་རེད་ཅིག་རེད། ད་དེའི་དུས་ཚོད་དེ་ཡ་ག་རེ་ག་རེ་ཡོད་པ་དེ་ཡ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་གི། འོ་དེ་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ད་རྒྱ་བོད་ཀྱི་མཁས་པ་མང་ཆེ་གིས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་པ་དེ་ཁུངས་ལ་བྱས་ནས་ནི་མགོན་པོ་ཀླུ་སྒྲུབ་དུས་རབས་ག་དུས་བྱོན་པ་རེད། མགོན་པོ་ཀླུ་སྒྲུབ་ད་ལུང་བསྟན་གཞི་བཞག་བྱས་ནས་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚོད་དེ་ངོས་བཟུང་གི་ཡོད་རེད། ད་དེ་ལ་ཡང་ད་ང་ཚོ་དོགས་པའི་གནས་རབ་གཅིག་ཡོད་རེད། ག་རེ་ཟེར་ན་དཔེར་ན་འཛམ་གླིང་འདིའི་ནང་ལོགས་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཀླུ་སྒྲུབ་ཟེར་དེ་འདྲའི་མིང་གཅིག་པ་ཡིན་པ་དེ་འདྲའི་གང་ཟག་མང་པོ་ཅིག་ད་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོའི་ལོ་རྒྱུས་ཚད་ལྡན་ཅིག་ད་ལྟ་ང་ཚོའི་ལག་པ་ལ་ཡང་ཨ་ནི་ཐུག་གི་ཡོད་མ་རེད། ད་ང་ཚོའི་ལག་པ་ལ་ག་རེ་རག་པའི་དཔྱད་གཞིའི་ཡིག་ཆ་དེ་ཚོའི་ནང་ལ་གསལ་བའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཅན། འོ་དེ་ཚོའི་ལོ་རྒྱུས་དེ་ཚོ་ཕན་ཚུན་ཕར་བསྡུར་ཡིན་པ་ཡིན་ན་མ་མཐུན་པ་ཧ་ཅང་གི་ཤུགས་ཆེན་པོ། འོ་དེ་ཚོ་ད་ཚང་མ་ལ་བལྟས་པ་ཡིན་ན་ཅིག་ཐད་ཁག་པོ་ཨ་ནི་ཁས་ལེན་བྱེད་ཁག་པོ་རབ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་ང་ཚོ་དཀའ་རྙོག་མང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚིགས་རེད། དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ག་པར་བཞུགས་ཡོད་མེད། མཛད་པ་ག་པར་བསྐྱངས་ཡོད་མེད་ཀྱི་བཞུགས་གནས་སྐོར་ལ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོ་སྤྱི་ཡོངས་ད་འཛམ་གླིང་ཤེས་ནོར་གྱི་མཁས་པ་རེད། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱི་ད་མཛད་པ་རྣམ་ཐར་དང་འབྲེལ་བའི་ཐོག་ལ་ཡང་ཨ་ནི་ཉམས་ཞིབ་བྱེད་མཁན་དེ་ཚོའི་བར་ལ་ཡང་ཆ་བཞག་པ་ཡིན་ན་མི་མཐུན་པ་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་སྤྱི་ཡོངས་བཅོམ་ལྡན་འདས་ཀྱི་གསུང་ཚད་མ་ལ་ཨ་ནི་ཁས་ལེན་མཁན་འདོད་མཁན་གྱི་ད་རྒྱ་བོད་མཁས་པ་མང་ཆེ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་ལ་མྱ་ངན་འདས་པ་ནས་ཅིག་མ་དགུང་ལོ་400རྗེས་ལ་མགོན་པོ་ཀླུ་སྒྲུབ་བྱོན་གྱི་རེད་གསུངས་ཡ་གི་ད་ལུང་དེའི་རྗེས་སུ་འབྲངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ག་དུས་བྱོན་མ་བྱོན། འོ་དེའི་དུས་ཚིགས་དེ་ཚོ་གཏན་འབེབས་འདྲ་པོ་ཅིག་གནང་གི་ཡོད་རེད། ངོས་འཛིན་གནང་སྟངས་ཅིག་དེ་ནང་བཞིན་ད་ང་ཚོ་སློབ་དཔོན་གྱིས་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། མགོན་པོ་ཀླུ་སྒྲུབ་ཀྱི་ད་རྣམ་ཐར་སྐོར་ཆ་བཞག་པ་ཡིན་ན་སྔ་ཤོས་དེ་སློབ་དཔོན་ད་ལྟ་གཞོན་ནུ་སོགས་ཀྱིས་ཨ་ནི་སྤྱི་ལོ་405ལོ་ལ་ད་ལྟ་ཕབ་བསྒྱུར་བྱས་པའི་རྣམ་ཐར་དེ་ཆགས་ཀྱི་ཡོད་རེད། དཔྱད་གཞི། འོ་ད་དེའི་སྤྱི་ཡོངས་ང་ཚོ་ད་ལྟ། འོ་རྣམ་ཐར་འདིའི་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་རབས་འདི་ང་ཚོ་བརྒྱ་ཕྲག་བརྒྱད་པའམ་ཡང་ན་བརྒྱ་ཕྲག་དགུ་པའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པ་འདི་གསུང་གི་ཡོད་རེད། འོ་ད་འདི་ཏོག་ཙམ་མ་བདེ་བའམ་ཐད་ཁག་པོ་གཅིག་ཆགས་ཀྱི་ཡོད་རེད། སྤྱིར་ང་ཚོ་ཀླུ་སྒྲུབ་ཟེར་ཡ་གི་ད་གང་ཟག་གི་མཛད་རྗེས་མདོ་རྩ་ལ་ཡ་ཨ་ནི་མང་པོ་ཅིག་ཡོད་རེད། ཨ་ནི་མཁས་དབང་དང་ད་ཞིབ་འཇུག་བྱེད་མཁན་དེ་ཚོ་ཆ་བཞག་པ་ཡིན་ན་ཨ་ནི་དབུ་མའི་ཤིང་རྟའི་སྲོལ་འབྱེད་ལ་སོགས་པ་དེ་འདྲ་གི་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཡོད་པའི་ཨ་ནི་གང་ཟག་དེ་འདྲའི་བཞི་ཙམ་ཅིག་བྱུང་བ་ཨ་ནི་གང་ཟག་དེ་ཚོ་ཡང་ཐ་དད་ཡིན་པ་ལ་ཡང་འདོད་ཀྱི་ཡོད་རེད། ད་དེ་ཚོ་བྱས་ཙང་མཐའ་གཅིག་ཏུ་ང་ཚོ་འདི་རེད་འདི་མ་རེད་ཟེར་ཡ་དེ་བཤད་ཡ་དེ་ཏོག་ཙམ་ག་ཚོད་རེད། ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་ཀླུ་སྒྲུབ་ཁག་བཞི་ལ་འདོད་པ་ཡིན་པ་ཡིན་ནའི་དཀའ་ངལ་རུ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཤེས་ནོར་གྱི་མཁས་པ་དེ་ཚོས་ཨ་ནི་གསོ་བ་རིག་པའི་མཁས་པའི་ཀླུ་སྒྲུབ་གཅིག་ཨ་ནི་གསང་སྔགས་ལ་མཁས་པའི་ཀླུ་སྒྲུབ་གཅིག་ཨ་ནི་ག་རེ་ཟེར་རེད། ང་ཚོ་དབུ་མའི་གཞུང་ལ་མཁས་པའི་ཀླུ་སྒྲུབ་གཅིག་ཨ་ནི་སྨན་ལ་སོགས་པ་དེ་འདྲ་གི་སྦྱོར་བ་རྒྱག་པ་ལ་སོགས་པའི་ཀླུ་སྒྲུབ་གཅིག་ཟེར་བྱས་ཀླུ་སྒྲུབ་དེ་འདྲ་བཞི་ཙམ་འདོད་མཁན་འདྲ་ཡོང་གི་འདུག་འོ་དེ་འདྲར་བརྟེན་ད་གང་ལྟར་གསོ་བ་རིག་པའི་གཞུང་དང་ཨ་ནི་གསང་སྔགས་དེ་ཚོ་ལ་ད་དབང་ཐོབ་པ་ཧ་ཅང་གི་མཁས་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་དེ་བརྒྱ་ཕྲག་བདུན་པ་དང་བརྒྱ་ཕྲག་བརྒྱད་པའི་ནང་ལ་བྱོན་པ་རེད་ཟེར་གི་གསུང་སྟངས་གཅིག་ཡང་ང་ཚོ་བོད་ཀྱི་མཁས་པ་ཚོས་གསུང་སྟངས་བྱས་པ་ཡིན་ན་ང་ཚོ་ག་རེ་ཟེར་རེད་ད། སངས་རྒྱས་པའི་མཚན་ཉིད་རིག་པའི་ ད་སློབ་དཔོན་ཡང་ན་ང་ཚོ་དབུ་མའི་སྲོལ་གཏོད་མཁན་མགོན་པོ་ཀླུ་སྒྲུབ་དེ་སྤྱི་ཡོངས་ད་ང་དབུ་མའི་གཞུང་ལ་མཁས་པ་ཙམ་མ་ཟད་ཡང་ན་གསོ་བ་རིག་པ་དང་གསང་སྔགས་ལ་མཁས་པ། དཔེར་ན་གསོ་བ་རིག་པ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་སྦྱོར་བ་བརྒྱ་པ་ལ་སོགས་པ་དེ་འདྲས་མཛད་པ། དེ་ནང་བཞིན་གྱི་ད་ང་ཚོ་གསང་སྔགས་ཆ་བཞག་པ་ཡིན་ན་གསང་བ་འདུས་པའི་རིམ་ལྔ་ལ་སོགས་པ་མཛད་པ་དང་ཚང་མ་ལ་གང་ལྟར་གང་ཟག་གཅིག་གིས་ཨ་ནི་གཞུང་དེ་འདྲ་མང་པོ་མཛད་ཡོད་པ་ད་ལྟ་ཚང་མ་ལོག་ལ་ཨ་ནི་མཁས་པ་ཡིན་པ། འོ་དེ་གང་ཟག་གཅིག་ཡིན་པ་དེ་འདྲའི་གི་འདོད་ཚུལ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ད་ཀླུ་སྒྲུབ་ཟེར་ཡ་དེ་གང་ཟག་གཅིག་དང་ཐ་དད་ཀྱི་འདོད་ཚུལ་དེ་འདྲའི་བཞེད་ཚུལ་མ་འདྲ་མང་པོ་ཡོད་པ་གཅིག་རེད། དེ་འདྲ་ཡིན་དུས་ད་འདི་ལ་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་དང་ཨ་ནི་རྒྱ་ནག་ལ་སོགས་པ། དེ་ནང་བཞིན་ད་ནུབ་ཕྱོགས་པའི་མཁས་དབང་དང་ལྷན་དུ་ང་ཚོ་ཉམས་ཞིབ་བྱས་པའི་དུས་ཚོད་ཚུན་དུ་ད་ཚུར་ཕྱོགས་བསྡོམས་བྱས་ནས་ཅིག་གོ་བསྡུར་བྱས་པ་ཡིན་ན་ཡང་ད་ང་ཚོ་ཅིག་རྣམ་དཔྱོད་འཕེལ་ཡ་དང་ཨ་ནི་ཡང་གསུང་ཚུལ་མ་འདྲ་ག་རེ་ག་རེ་ཡོད་པ་དེ་ཚོའི་དམིགས་བསལ་གྱི་ཡང་ཕན་ཚུན་གོ་བསྡུར་བྱས་པ་ཡིན་ན་དགེ་མཚན་ཅི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ང་འདིར་མ་སྡེ་ཚན་རུ་ཁག་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་ཞུས་པ་ཡིན་ན། དཔེར་ན་དང་པོ་དེ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ད་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱི་ལུང་གིས་ཟིན་ཚུལ་སྐོར་དེ་ནས་ལུང་ཁག་དྲུག་གྲངས་ཅན་ལུང་གིས་ཟིན་ཚུལ་སྐོར་ཞུས་པ་རེད། དེའི་ནང་ལོགས་ནས་ཨ་ནི་འཕགས་པ་འཇམ་དཔལ་རྩ་བའི་རྒྱུད་ཡོད་པ་རེད། དེ་ནང་བཞིན་གྱི་ད་ལྟ་འཕགས་པ་སྤྲིན་ཆེན་པོའི་མདོ་ལ་ཆ་བཞག་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱི་ལུང་བསྟན་གཞི་བཞག་བྱས་པ་ཡིན་ན། ཨ་ནི་དེ་བཞིན་གཤེགས་པ་ད་མྱ་ངན་ལས་འདས་པའི་ལོ་400་རྗེས་ལ་ཨ་ནི་ཀླུ་ཞེས་བྱ་བའི་དགེ་སློང་བྱོན་པར་གྱུར་པ་དེ་འདྲའི་གི་ལུང་བསྟན་བྱུང་ཡོད་རེད། དེ་ཨ་ནི་མགོན་པོ་ཀླུ་སྒྲུབ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ཀྱི་ལོ་400་ལ་བྱོན་པ་ཙམ་མ་ཟད། ཨ་ནི་དགུང་ལོ་600་བཞུགས་ཀྱི་ཡོད་པ་དང་། ཨ་ནི་རིག་པ་རྨ་བྱ་ཆེན་མོའི་རིག་པ་གྲུབ་པར་གྱུར་བ་དང་། དེ་ནང་བཞིན་གྱི་ད་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཧ་ཅང་གི་ཨ་ནི་ཕན་པ་ཆེན་པོའི་བྱས་རྗེས་གྲུབ་པ། ཨ་ནི་རབ་དགའི་ས་ཐོབ་པ། ཨ་ནི་བདེ་བ་ཅན་དུ་བྱོན་པ་ལ་སོགས་པ་དེ་འདྲ་གི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་སྙིང་པོ་རབ་ཏུ་གསལ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཡང་ད་ལྟ་སྤྲིན་ཆེན་པོའི་མདོ་ལས་ཨ་ནི་དགེ་སློང་ཀླུ་ཞེས་བྱ་བར་གྱུར་ནས་ཨ་ནི་ངའི་བསྟན་པ་གསལ་བར་བྱེད་ཀྱི་རེད། དེ་ནས་རིམ་བཞིན་ད་ང་ཚོ་འཇིག་རྟེན་གྱི་ཁམས་དམ་པའི་འོད་ཅེས་བྱ་བ་ལས་དེ་བཞིན་གཤེགས་པ་ཡེ་ཤེས་འབྱུང་གནས་འོད་ཅེས་བྱ་བ་དེ་ལ་ཡང་ཨ་ནི་སྐྱེ་བ་བླང་གི་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་ལུང་དེ་ཚོ་ང་ཚོ་གཞི་རེད་གསུངས་པ་ཡིན་པ་ཡིན་ན། ད་བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པ་དེ་ཚོས་ཨ་ནི་ཀླུ་ཟེར་ཡ་གི་ད་དགེ་སློང་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཡིན་པ་དེ་འདྲ་ལ་ངོས་འཛིན་གྱི་ཡོད་རེད། དེ་ངོས་འཛིན་ནས་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ཀྱི་ད་ལོ་400་དུས་ལ་ཨ་ནི་ད་ལྟ་ང་ཚོ་རྒྱལ་སྤྲུལ་ཆོས་ཉིད་པཎ་གྲུབ་17་གྱི་ད་ཐོག་མའི་མགོན་པོ་ཀླུ་སྒྲུབ་དེ་བྱོན་པ། འོ་དུས་ཚོད་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། ད་དེ་ནས་གཉིས་པ་དེ་ལང་ཀར་གཤེགས་པའི་མདོ་དང་ཨ་ནི་རྔ་བོ་ཆེའི་མདོ་དང་དེ་ནང་བཞིན་གྱི་གསེར་འོད་དམ་པའི་མདོའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨོ་དེ་ཚོའི་ད་ལྟ་མདོའི་ལུང་ནང་ལུང་བསྟན་པ་དེ་ཚོ་ད་འཕགས་པ་འཇམ་དཔལ་རྩ་རྒྱུད་དང་སྤྲིན་ཆེན་པོའི་མདོའི་ལུང་བསྟན་དང་ག་ཚོད་རེད། ཧ་ཅང་གི་མཐུན་པོ་ཡོད་རེད། དེ་ནང་བཞིན་གྱི་དེ་ལ་ཡང་ཅིག་སློབ་དཔོན་བྱོན་པའི་ད་དུས་ཚིགས་ག་རེ་ཡིན་པ་དེ་དམིགས་བསལ་གསལ་པོ་བྱས་གསུངས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་འཁྲུངས་ཡུལ་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་གར་ལྷོ་ཕྱོགས་བེ་ཏ་དེ་འདྲ་ཅིག་ཡུལ་ལ་ཨ་ནི་ཀླུ་ཞེས་བྱ་བའི་དགེ་སློང་འོ་དེ་འདྲ་ཅིག་ལ་ཨ་ནི་བྱོན་པར་གྱུར་པའི་དེ་འདྲའི་ལུང་བསྟན་གནང་ཡོད་རེད། འོ་དེ་ཡོད་པ་དེ་ད་ད་དུང་བྱོན་པ་དེ་ཨ་ནི་ཡོད་པ་དང་མེད་པའི་མཐའ་བསལ་ནས་དེ་བཞིན་གཤེགས་པ་བླ་ན་མེད་པའི་ཐེག་པ་ཆེན་པོའི་བསྟན་པ་ཨ་ནི་འཇིག་རྟེན་ལ་ཡང་དར་བར་མཛད་ཡང་ཨ་ནི་ཐ་མ་ལ་ཡང་ས་རབ་ཏུ་དགའ་བ་ཐོབ་ཅིང་བདེ་བ་ཅན་ལ་ཡང་གཤེགས་པ་དེ་ཚོའི་ལུང་བསྟན་གསལ་པོ་བྱས་ལུང་དེ་ཚོའི་ནང་ལ་ཡོད་རེད། ད་དེ་ནས་ང་ཚོ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་ད་སྙན་གྲགས་ཅན་གྱི་ལོ་རྒྱུས་སྨྲ་བ་དེའི་ནང་ལ་ནི་དཔེར་ན་ལོ་ཙཱ་བ་ཆེན་པོ་བུ་སྟོན་རིན་ཆེན་གྲུབ་ཀྱིས་བྱས་པ་ཡིན། ད་བུ་སྟོན་རིན་ཆེན་གྲུབ་དེ་1290་ལ་བྱོན་བྱས་1364་ལོ་ལ་སྐུ་འཁྲུངས་པ་མ་ཟད་དགོངས་པ་མྱ་ངན་ལས་འདས་པ་རེད་པ། འོ་ད་ཁོང་གིས་བྱས་པ་ཡིན་ན་རྒྱ་གར་གྱི་ད་ལུགས་གཞི་བཞག་བྱས་ནས་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚིགས་དེ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་400་རྗེས་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་བེ་ཏའི་ཡུལ་ལ་ཨ་ནི་བྲམ་ཟེ་རིགས་ལ་སྐུ་འཁྲུངས་པ། ཨ་ནི་དཔལ་གྱི་རི་ལ་ཡང་མྱ་ངན་ལས་འདས་པ་འོ་དེ་གསུང་གི་ཡོད་རེད། ད་དེ་ང་ཚོ་གཞུང་གིས་བྱས་པ་ཡིན་ན་བུ་སྟོན་རིན་པོ་ཆེའི་ཆོས་འབྱུང་ཨ་ནི་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་91་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་146་ནང་ལ་དེའི་བུ་སྟོན་རིན་པོ་ཆེའི་གསུང་དེ་སྐོར་གསལ་ཡོད་རེད། ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གསུང་ཡང་གཞི་བཞག་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ་ཟེར་དགོས་རེད་ད། བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྩིས་ནང་ལུང་ཚིག་མང་པོ་ཡོད་རེད། ཡིན་པས་ན་ད་ང་ཚོ་བཅོམ་ལྡན་འདས་འདས་ལོའི་སྔོན་གྱི་ཨ་ནི་ལོ་100་དེ་རྒྱ་གར་ལ་ཡང་སྤྱི་ཡོངས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དར་བའི་དུས་ཚོད་རེད། དེ་ནས་དེའི་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ཀྱི་ལོ་500་དེ་ཨ་ནི་རྒྱ་གར་ལ་ཡང་ཨ་ནི་ཐེག་ཆེན་གྱི་བསྟན་པ་ནུབ་པའི་དུས་ཚོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་དེ་ད་བསྟན་པ་དར་བ་དང་བསྟན་པ་ནུབ་པ་དེ་གཉིས་ཀྱི་བར་མཚམས་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པ་རེད་ཅེས། འོ་དེའི་གསུངས་ཡོད་རེད། ད་དེ་ང་ཚོ་ཁུངས་དེ་རྒྱ་གར་ཆོས་འབྱུང་གསེར་བྲིས་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་80་ནང་ལ་འོ་དེ་གསུངས་ཤག་འོ་ད་དེ་འདྲ་ཡིན་དུས་གང་ལྟར་བུ་སྟོན་ཆོས་འབྱུང་དང་དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་། འོ་ད་དེ་གཉིས་ཀྱིས་ཨ་ནི་ད་ལྟ་གོང་ལ་ཞུས་པའི་མདོ་དེ་ཚོའི་རྗེས་སུ་འབྲངས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ལུགས་གཞི་བཞག་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་ལྷོ་ཕྱོགས་བེ་ཏའི་ཡུལ་ལ་ཡང་འཁྲུངས་པ། ཨ་ནི་འཁྲུངས་པའི་དུས་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་400་རྗེས་ལ་ཡང་ཨ་ནི་བྱོན་པ་དེ་གསུང་གི་ཡོད་རེད། ལོ་400་རྗེས་ལ་བྱོན་པ་ཡིན་ན་སྤྱི་ལོའི་དུས་རབས་བྱས་པ་ཡིན་ན་སྤྱི་ལོའི་དུས་རབས་དང་པོ་ལ། ཡང་ན་དང་པོའམ་དང་པོ་གཉིས་པ། ད་དང་པོ་དང་གཉིས་པའི་བར་ལ་བྱོན་པ་གསུང་གི་ཡོད་རེད། ད་དེ་ཕལ་ཆེར་སྐབས་དེ་དུས་ང་ཚོ་སྤྱི་ཡོངས་ཀྱི་ད་ཤེར་ཕྱིན་གྱི་གཞུང་དེ་ཚོ་དར་ཞིང་རྒྱས་པར་གྱུར་པ། ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚིགས་དང་དེ་དང་ཕལ་ཆེར་མཉམ་དུ་ མཉམ་བསྲེས་བྱས་པ་མིན་འགྲོ་ཞེས་དུས་རྒྱུན། ད་ལྟ་དཔྱད་ཞིབ་པ་ཆ་བཞག་པ་ཡིན་ན་ད་ལྟ་མངོན་པ་ཀུན་བཏུས་ཀྱི་གླེང་བརྗོད་ཝཱ་ར་ཎ་སི་མཐོ་སློབ་ནས་དཔེ་སྐྲུན། 2012་ལོར་དཔེ་སྐྲུན་བྱས་པ་འོ་དེའི་གླེང་བརྗོད་ནང་ལ་དེ་འདྲའི་ཞིག་བཀོད་གནང་ཤག་ད་དེ་འདྲ་ཡིན་དུས་གང་ལྟར་ལུང་བསྟན་གྱི་མདོའི་རྗེས་སུ་འབྲངས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་སྔ་འགྱུར་རྙིང་མའི་ང་ཚོ་གཏེར་སྟོན་སྙན་གྲགས་ཅན་གཏེར་སྟོན་ཨོ་རྒྱན་གླིང་པ། ཨོ་རྒྱན་གླིང་པ་དེ་1323་ལོ་ལ་སྐུ་འཁྲུངས་པ་རེད། ད་འདས་ལོ་དེ་རྙེད་ཀྱི་ཡོད་མ་རེད། འོ་ཁོང་གིས་གཏེར་ནས་བཞེས་པའི་ད་ལྟ་པདྨ་བཀའ་ཐང་། ད་པདྨ་བཀའ་ཐང་དེ་ང་ཚོ་དེ་རེད། བཀའ་ཐང་སྡེ་ལྔ་བྱས། དེ་ནང་ལ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་2011་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་302་གི་ནང་ལོགས་ལ་ཨ་ནི་དེ་གསུངས་ཤག་སངས་རྒྱས་གཤེགས་ནས་ལོ་400་ར་ཞེས་དེ་གསུངས་ཤག་དེ་ནང་བཞིན་གྱི་ད་བོད་ན་བཀའ་ཐང་སྡེ་ལྔའི་ནང་ལ་སངས་རྒྱས་དགོངས་པ་མྱ་ངན་ལས་འདས་ལོ་400་རྗེས་ལ་དགོངས་པ་རྫོགས་རུ་བྱོན་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་སྟག་ཚང་ལོ་ཙཱ་བ་ད་ལྟ་ཁ་སང་སྟག་ཚང་རྫོང་པ་དཔལ་འབྱོར་རྒྱ་མཚོས་མཛད་པའི་ཨ་ནི་རྒྱ་བོད་ཡིག་ཚང་ཆེན་མོ། ད་ལྟ་སྟག་ཚང་རྫོང་པ་དཔལ་འབྱོར་རྒྱ་མཚོའི་འཁྲུངས་འདས་ཀྱི་ལོ་ཚིགས་གཉིས་ཀ་རྙེད་ཀྱི་མི་འདུག་ག་དུས་འཁྲུངས་མིན་ག་དུས་འདས་མིན། ད་ལྟ་འདི་རྣམ་པ་ཚོ་ལ་དེ་འདྲའི་ཡིག་ཆ་ཙམ་རྙེད་པ་ཡིན་ན་ང་ཚོ་འདི་ན་གནང་ཐུབ་པ་ཡིན་ན་ཕན་ཐོགས་ཅིག་ཡོང་ས་རེད། ད་ཁོང་གིས་མཛད་པའི་ད་ལྟ་ང་ཚོ་རྒྱ་བོད་ཡིག་ཚང་ཆེན་མོ། ད་རྒྱ་བོད་ཡིག་ཚང་ཆེན་མོ་འདི་རྒྱ་བོད་ཡིག་ཚང་མཁས་པ་དགའ་བྱེད་ཟེར་དེ་རེད། ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་85་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་61་དེའི་སྒང་ལ་འཁོད་ཤག་འོ་དེའི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ཐུབ་པ་འདས་ནས་400་ན། མདོ་རྒྱུད་དུ་མར་ལུང་བསྟན་པའི། ས་བརྒྱད་གནོན་པའི་ཀླུ་སྒྲུབ་བྱོན། ཤིང་རྟ་ཆེན་པོའི་ལམ་སྲོལ་བཏོད་ཅེས་ཧ་ཅང་གི་གསལ་པོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་400་རྗེས་ལ་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་རྒྱུད་དུ་མ་ནས་ལུང་བསྟན་པའི་ཨ་ནི་ས་བརྒྱད་པ་ཐོབ་པའི་མགོན་པོ་ཀླུ་སྒྲུབ་བྱོན་གྱི་རེད། མགོན་པོ་ཀླུ་སྒྲུབ་བྱོན་ནས་ཨ་ནི་ཤིང་རྟ་ཆེན་པོའི་ལམ་སྲོལ་གཏོད་ཀྱི་རེད། ད་མི་དབུ་མའི་ཤིང་རྟ་སྲོལ་གཏོད་པ་རེད། འོ་དེ་གསུངས་པ་ནང་བཞིན་བྱས་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་ལོ་400་རྗེས་ལ་བྱོན་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ས་སྐྱའི་མཁས་པ་མང་ཐོས་བློ་གྲོས་རྒྱ་མཚོས་མཛད་པའི་ད་ལྟ་བསྟན་འཛིན་གསལ་བའི་ཉིན་བྱེད། མང་ཐོས་བློ་གྲོས་རྒྱ་མཚོ་མཆོག་དེ་1523་ལོ་ལ་སྐུ་འཁྲུངས་ནས་1596་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟན་འཛིན་གསལ་བའི་ཉིན་བྱེད་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་33་ནང་ལ། ཨ་ནི་སྟོན་པ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་400་ལོན་པ། ཨ་ནི་ས་ཕོ་འབྲུག་གསུངས་ཤག་ད་ས་ཕོ་འབྲུག་གི་དེའི་བར་ལ་ཡིག་ཆུང་ནང་ལ་མཆན་དེ་ལ་སྤྱི་ལོའི་སྔོན་གྱི་ལོ་1233་བཀོད་བཞག་ད་འདི་ག་འདྲ་ཡིན་ན་དོགས་པ་གནས་རུ་ཅི་རེད་ཤག་གཅིག་བྱས་ན་དེ་ཡིག་ཆུང་ཞིག་ཏུ་ནོར་ཡིན་ན། འོ་ས་ཕོ་འབྲུག་ཉན་ཐོས་ཀྱི་ཨ་ནི་བཀའ་བསྡུ་གསུམ་པ་མཛད་པའི་ལོ་དེ་ཉིད་ལ་ཨ་ནི་འཕགས་པ་ཀླུ་སྒྲུབ་བལྟམས་ཟེར་དེ་གསུངས་ཤག་ཨ་ནི་དེའི་སྔོན་མ་གྲགས་པའི་སེང་གེའི་ང་རོ་ལན་གསུམ་བསྒྲགས་ཏེ། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཆོས་སྒྲ་ཆེན་པོ་ལན་གསུམ་བསྒྲགས་པ་དེ་རེད་བ། ཨ་ནི་གཏམ་ཚོགས་སུ་ཀུན་རྫོབ་ལས་འབྲས་ཀྱི་གནས་བཤད་དེ་མེད་པའི་མཐའ་བསལ། རིགས་ཚོགས་སུ་དོན་དམ་རྟེན་འབྲེལ་སྟོང་ཉིད་ཀྱི་གནས་བཤད་དེ་ཡོད་པའི་མཐའ་བསལ། བསྟོད་ཚོགས་སུ་བདེན་གཉིས་ཟུང་འཇུག་གི་གཞི་ལམ་འབྲས་གསུམ་གྱི་གནས་དེ་ཐེག་ཆེན་དབུ་མའི་ལམ་སྲོལ་རྒྱ་ཆེར་བཏོད་པ་ཡིན་ནོ་ཞེས། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཚུར་ང་ཚོ་ཕྱོགས་བསྡོམས་བརྒྱབ་ནས་ཞུ་བའི་སྐབས་ལ་ཚོགས་གསུམ་ཟེར་གྱི་རེད་བ། རིགས་པའི་ཚོགས། གཏམ་གྱི་ཚོགས། བསྟོད་པའི་ཚོགས་ཞེས་བྱ་བ་དེ་གསུམ་གྱི་སོ་སོ་སོའི་བརྗོད་བྱ་ག་རེ་ཡོད་མེད་སྟོན་ཡོད་མེད་དེ་གསུངས་ཤག་དེ་འདྲ་ཡིན་དུས་གང་ལྟར་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་400་རྗེས་ལ་མགོན་པོ་ཀླུ་སྒྲུབ་འཁྲུངས་པ་དེ་གསལ་པོ་ཅིག་གསུངས་པ་རེད། དེ་ནང་བཞིན་ད་རྒྱ་གར་གྱི་ང་ཚོ་གནས་བརྟན་སྡེ་པའི་ལུགས་གཞིར་བཞག་བྱས་པ་ཡིན་ན། མེ་བྱ་ལོ་ད་སྤྱི་ལོའི་གོང་གི་ལོ་144་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སྐུ་འཁྲུངས་པ། དེ་འདྲའི་གསུང་གི་འདུག་ད་འདི་ཆ་བཞག་པ་ཡིན་ན་ད་དུང་དཀར་ཚིག་མཛོད་ལོ་ཚིགས་དྭངས་ཤེལ་མེ་ལོང་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་གིས་2002་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་2219་འི་ནང་ལོགས་ལ་ལོ་འདི་ལ་འཁྲུངས་པ་རེད་ཅེས་གསུངས་ཤག་ཡང་སྤྱི་ཡོངས་ད་ང་ཚོ་ལོ་ཚིགས་ལ་དེ་ལ་ལུགས་མང་པོ་ཡོད་པ་ཡིན་ཙང་གནས་བརྟན་སྡེ་པའི་ལུགས་དེ་རེད། དེ་ཡང་ང་ཚོ་རྩིས་ཀྱི་ཆ་ནས་ཨ་ནི་ཕུག་ལུགས་པ་དེ་ཚོ་གཞིར་བཞག་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་ནས་ལོ་400་ལ་ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་པ་གསུངས་པ་ནང་བཞིན་བྱས་པ་ཡིན་ན་ད་ལྕགས་སྤྲེལ་ཕྱི་ལོའི་གོང་གི་ལོ་481་ལོ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་འཁྲུངས་པ། འོ་དེའི་སྐོར་དེ་ཡང་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ཤོག་གྲངས་2114་ནང་ལ་དེ་འདྲ་ཅིག་འཁོད་ཤག་དེ་ནང་བཞིན་གྱི་ད། གོང་ལ་ཞུས་ནང་བཞིན་རེད། ཕུག་ལུགས་པ་དེ་ཚོས་ང་ཚོ་ད་ལྟ་ཕྱི་ལོའི་གོང་གི་ལོ་481་ལོ་ལ་མགོན་པོ་ཀླུ་སྒྲུབ་འཁྲུངས་པ་རེད་གསུང་ཡ་དེ་ཡང་ང་ཚོ་ལོ་དེ་ཕྱེད་ཀ་ལ་ཕྱི་ལོ་བརྩི་བའི་དབང་དུ་བཏང་བ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་ཨ་ནི་ཕྱི་ལོའི་གོང་གི་ལོ་681་ལོ་ལ་འཁྲུངས་པ་དེ་འདྲའི་ཅིག་འདོད་དགོས་ཀྱི་ཡོད་པ་དེ་ཡང་དུང་དཀར་ཚིག་མཛོད་ཆེན་མོ་ནང་གསལ་ཤག་དེ་འདྲ་ཡིན་དུས་ད་ལུགས་འདི་ཕུག་པའི་རང་ལུགས་དངོས་གནས་མ་ཡིན་པ་ཨ་ནི་དེ་མ་ཡིན་པ་ཅིག་བྱས། དེ་ནང་བཞིན་གྱི་དེང་དུས་ང་ཚོ་རྒྱལ་ཁབ་ཕྱི་ནང་གི་མཁས་དབང་འགའ་ཞིག་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་ཨ་ནི་སྤྱི་ལོ་150་ལ་འཁྲུངས་པ་དེ་འདྲའི་ཅིག་གསུང་གི་འདུག་ད་འདི་ང་ཚོ་ཡང་ད་ལྟ་དུང་དཀར་ཚིག་མཛོད་ནང་ལ་གསལ་ཡོད་རེད། དེ་མ་ཡིན་པའི་གཞུང་གཞན་དག་ནང་ལ་དེའི་སྐོར་གསལ་ཤག་འོ་དེ་འདྲ་ཡིན་དུས་ད་དེང་སང་ང་ཚོ་རྒྱལ་ཁབ་ཕྱི་ནང་གི་མཁས་དབང་དང་ཉམས་ཞིབ་པ་ལ་སོགས་པ་ཁོ་རང་ཚོའི་གསུང་ལ་བྱས་པ་ཡིན་ན་ཕལ་ཆེར་མགོན་པོ་ཀླུ་སྒྲུབ་ ཨ་ནི་སྤྱི་ལོ་150་ཙམ་ལ་ཕལ་ཆེར་འཁྲུངས་པ་དེ་འདོད་ཀྱི་འདུག་ད་འདི་ནང་བཞིན་ཡང་ཐུབ་བསྟན་མཆོག་གྲུབ་ལགས་བརྩམས་པའི་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་བྱུང་བ་བརྗོད་པའི་ལེགས་བཤད་ཟླ་འོད་གསར་པ། ད་ལེགས་བཤད་ཟླ་འོད་གསར་པ་དེ་དེ་རེད། ད་ལྟ་རྒྱ་གར་རྒྱལ་རབས་དེབ་སྨད་ཆ་ལྡི་ལི་བོད་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་415འི་ནང་ལོགས་ལ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ད་ལྟ་ཀུ་ཁ་ན་ཟེར་གྱི་གོང་མ་ཀ་ནི་ཀ་དང་དུས་ཚོད་ཨ་ནི་དུས་མཉམ་པ་རེད། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་ཀ་ནི་ཀ་ལ་སྤྱི་ཡོངས་ང་ཚོ་བྲིས་སྐུ་མཛད་པའི་ཨ་ནི་བཤེས་པའི་སྤྲིང་ཡིག་ད་མགོན་པོ་ཀླུ་སྒྲུབ་ཀྱིས་ང་ཚོ་བཤེས་སྤྲིང་འདི་བརྩམས་པ་རེད། ཡོངས་གྲགས་བྱས་པ་ནི་བཤེས་སྤྲིང་འདི་མགོན་པོ་ཀླུ་སྒྲུབ་ཀྱི་མཛའ་བཤེས་རྒྱལ་པོ་བདེ་སྤྱོད་ལ་བརྩམས་ནས་ཨ་ནི་མར་བྲིས་ནས་བསྐུར་གནང་བ་དེ་འདྲས་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ད་དེའི་རྒྱལ་པོ་དེ་རྒྱལ་པོ་བདེ་སྤྱོད་མ་ཡིན་པ། འོ་ད་ལྟ་གོང་ལ་ཞུས་པའི་ཨ་ནི་རྒྱ་གར་རྒྱལ་པོ་དེ་ཀ་ནི་ཤ་དེ་ལ་བསྐུར་རེད། ཨ་ནི་བཤེས་སྤྲིང་ནང་ནས་ཤེས་ཐུབ་ཀྱི་རེད། ད་རྒྱལ་པོ་ཀ་ནི་ཀ་ཟེར་དེ་སྤྱི་ཡོངས་ང་ཚོ་ཡེ་ཤུའི་དུས་རབས་སྤྱི་ལོའི་དུས་རབས་དང་པོའི་ནང་ལ་བྱུང་བ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་དེ་ང་ཚོ་ཡེ་ཤུ་ཟེར་ནས་མི་འདུག་སྤྱི་ལོའི་དུས་རབས་དང་པོའི་ནང་ལ་བྱུང་བ་དེ་ཁས་ལེན་ཆོག་པ་ཅིག་རེད། སྤྱིར་བཏང་ང་ཚོ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ཀྱི་ལོ་700་དང་ཨ་ནི་400་ལ་ཨ་ནི་མགོན་པོ་ཀླུ་སྒྲུབ་འཁྲུངས་ཚུལ་དེ་འདྲ་གསུང་གི་ཡོད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ལོའི་དུས་རབས་བརྒྱད་པ་དགུ་པའི་ནང་ལ་འཁྲུངས་པ། སྤྱི་ལོའི་དུས་རབས་བཞི་པ་ལ་འཁྲུངས་པ། དེ་འདྲ་གསུང་ཚུལ་མང་པོ་ཡོད་རེད། ལོ་400་རྗེས་ལ་འཁྲུངས་པ། འོ་དེ་འདྲའི་བཤད་ཚུལ་མང་པོ་ཡོད་རེད། ཡིན་པས་ན་བྱུང་རབས་ལོ་རྒྱུས་སྨྲ་བ་མང་ཆེ་གིས་ད་གོང་ལ་བཤད་པ་ནང་བཞིན་བྱས་ནས་ཨ་ནི་སྤྱི་ལོའི་དུས་རབས་དང་པོའི་ནང་ལ་དེ་འདྲའི་ཅིག་ལ་ཨ་ནི་མགོན་པོ་ཀླུ་སྒྲུབ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའམ་འཁྲུངས་པ་བྱོན་པ་འོ་དེ་འདྲ་ཅིག་ལ་འདོད་ཀྱི་ཡོད་རེད། ད་དེང་སང་རྒྱ་གར་བྱང་ཕྱོགས་ཆ་བཞག་པ་ཡིན་ན། ད་ལྟ་ཀུ་ཁ་ན་ཨ་ནི་གོང་མ་ཀ་ནི་ཀ་དང་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ད་ལྟ་ཨ་མྲའི་རྒྱལ་པོ་ད་ལྟ་བདེན་པའི་བཞོན་པའམ་ཡང་ན་བདེན་པའི་བུའི་རྒྱལ་རྒྱུད་ཀྱི་རྒྱལ་པོ་ཨ་ནི་ཧ་ལ། ཧ་ལའམ་ཡང་ན་རྒྱལ་པོ་གོའུ་ཏ་མའི་བུ་ད་ལྟ་བདེན་པ་རྣ་བའི་བདེན་པ་རྣ་བ་ཡིས་སྐྱོང་བའི་སྐབས་དེ་བ་དེ་འདྲ་ཅིག་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་བྱོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ད་ལྟ་སྤྲིང་ཡིག་ནང་ལ་ཨ་ནི་བཤེས་པའི་སྤྲིང་ཡིག་དེ་ཨ་ནི་གོའུ་ཏ་མའི་བུ་ལ་བྲིས་པ་ཡིན་པ། འོ་དེ་འདྲ་ཅིག་ལ་ཨ་ནི་ད་འདོད་མཁན་དེ་འདྲ་ཡོད་རེད་ཅེས་གསལ་བཞག་འོ་ད་དེ་འདྲ་བྱས་ནས་གང་ལྟར་རྒྱ་གར་རེད། དེ་ནང་བཞིན་གྱི་བོད་རྒྱ་ནག་གི་མཁས་པ་དེ་ཚོས་མགོན་པོ་ཀླུ་སྒྲུབ་དེ་ང་ཚོ་རྒྱལ་པོ་བདེ་སྤྱོད། འོ་དེའི་རྒྱལ་རྒྱུད་ཀྱི་རྒྱལ་པོ་དྲུག་པ་ཨ་ནི་ཉེ་དེ་འདྲས་དང་ཧ་ཅང་གི་ཉེ་པོ་ཡོད་པའི་གྲོགས་པོ། འོ་དེ་འདྲ་བྱས་ནས་རྒྱ་གར་རྒྱལ་པོ་དེས་མགོན་པོ་ཀླུ་སྒྲུབ་ལ་ཧ་ཅང་གི་བསྙེན་བཀུར་ཞུས་པ་དེ་འདྲ་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་དེ་ལ་ཡང་ཨ་ནི་བཤེས་པའི་སྤྲིང་ཡིག་དེ་ང་ཚོ་བཏང་ཡིག་ཚུལ་ལ་བྲིས་བྱས་ཨ་ནི་རྒྱལ་པོ་དེ་ལ་ཡང་ཕར་གནང་གནང་བ་རེད། འོ་དེ་འདྲའི་གསུང་གི་ཡོད། དེ་འདྲ་ཡིན་དུས་ད་ལོ་རྒྱུས་སྨྲ་བ་གཞན་དག་གིས་ཡང་གསུང་སྲོལ་བྱས་པ་ཡིན་ན། རྒྱལ་པོ་དེས་སྤྱི་ལོ་100་ནས་བྱས་པ་ཅིག་གི་218་བར་ལ་ཨ་ནི་རྒྱལ་སྲིད་བསྐྱངས། དེ་འདྲའི་གི་ལོ་ཚིགས་དེ་གསུང་གི་ཡོད། དེ་འདྲ་ཡིན་པ་ཡིན་ན་ད་མགོན་པོ་ཀླུ་སྒྲུབ་བྱོན་པའི་དུས་ཚིགས་དེ་བརྒྱ་ཕྲག་གཉིས་པ་དང་ཨ་ནི་དུས་ཚོད་ཧ་ཅང་ཉེ་པོ་ཡིན་པ། འོ་དེ་འདྲའི་ཅིག་ལ་ཡང་སྟོན་དགོས་ཀྱི་ཡོད་རེད། ད་བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་ཁུངས་མ་དེ་ཚོའི་ནང་ལ་བལྟས་པ་ཡིན་པ་ཡིན་ན་མགོན་པོ་ཀླུ་སྒྲུབ་སྤྱི་ལོ་ཨ་ནི་482་ལོ་ལ་བྱོན་པ། དེ་འདྲའི་ཅིག་ལ་ཡང་ཆགས་འགྲོ་གི་ཡོད་རེད། ཡང་རྒྱ་ནག་གི་ཡིག་ཆ་འགའ་ཤས་ལ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་སྤྱི་ལོ་212་ལོ་ལ་བྱོན་པ་དེ་འདྲ་ཅིག་གསལ་ཡོད་རེད། ཡང་ཐེག་པ་ཆེན་པོའི་གཞུང་འགའ་ཤས་ཤིག་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ཨ་ནི་ལོ་1200་རྗེས་ལ་ཨ་ནི་སྐུ་བལྟམས་པ་དེ་འདྲའི་གསུང་གི་འདུག་འོ་ལགས་སོ། ད་ང་ལ་དོ་དགོང་དུས་ཚོད་དེ་དེ་ཕྱི་པོ་ཆགས་སོང་། ཨ་ནི་ས་བཅད་མ་སྟོང་ཙམ་ཞིག་མདོར་བསྡུས་ཞུས། དོ་དགོང་དེ་ཙམ་བཞག་གི་ཡིན། དོ་དགོང་ས་བཅད་དེ་ཚར་ས་མ་རེད། ཧ་ཅང་གི་དེ་རྒྱས་པོ་ཡོད་རེད། དེ་འདྲ་ཡིན་དུས་རྙོག་དྲ་ཚ་པོ་བྱས་རེད་ཤག་འོ་དེའི་འཕྲོས་དེ་སང་ཉིན་གོ་བརྡ་ཞུ་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ།